ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་གཅིག་བཟོ་ཡ་ཡིན། གང་ཡིན་ལབ་ན་ང་ཚོ་དེ་རིང་མལ་འགྲོ་ཡ་རེད། ཨ་ནི་ངའི་ཨ་མ་གིས་ཡིད་ལ་སུ་བཏང་གོ། ང་ཚོ་ངས་གི་འདི་ཉོས་ལབ་ན་ཡང་ཨ་མ་གིས་མེད་ལབ་ཆོག་མ་རེད། འོང་ལབ་གོ་རེད། ཚང་མ་ལ་འོང་ལབ་གོ་རེད། དུས་འོ་འདི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་ཡ་ནི་སོ་གདོང་བཀྲུས་བཀྲ་ཤིས་ཚར་ཡིན། སྐྲ་ང་ལོན་འགྲོ་ཡིན། ཡང་མིན་ན་ང་ད་མ་ཡིན་ང་ཧང་མ་སོང་། ད་ང་ཡ་ངེད་ཀྱི་ང་དུག་ལོག་སློང་ག་འགྲོ་ཡིན། ཁ་ལ་ན་ང་ད་ནའིཊ་ཌི་རེས་གྱོན་འདུག་ཡ། ནའིཊ་ཌི་རེས་ལབ་ན་དེ་ཉ་དེ་དུག་ལོག་དེ་གྱོན་འདུག་ཡ། ཡོང་དེ་ཡིན། ཨ་ནི་དུག་ལོག་གྱོན་ཚར་ན་དྲན་བྱེད་ཡོང་། བའི། ད་རྣམ་པ་ཚོ་ང་ཚོ་ཕྱུ་པ་བཅོམ་འདུག་ཨ་མ་དང་ང་རང་གཉིས། གང་ཡིན་ལབ་ན་གཅིག་ཤི་ན་དུས་ཚོད་ཡོད་ན་ཡོད། ཨ་ནི་ང་ཚོ་ལྷག་དཀར་ལ་འགྲོ་ཡིན། དུས་ཚོད་རག་ན། ཨ་ནི་ལྷག་དཀར་ལ་འགྲོ་ཡིན། འོན་ཏེ་གི་ཨ་མ་དང་ང་རང་གཉིས་གཅིག་པ་འདྲ་བོ་ཆགས་རེད་འདུག་གང་ཡིན་ལབ་ན་ངའི་ག་ཅི་ཨ་མ་འདི་ཉོས་ས་ཕྱུ་པ་ངོ་མ། ད་ཤོང་གི་མེད་ད་ཧ་གོ་མ་སོང་ར། ཡིན་ན་ཤོང་གི་རེད་ལབ་ཨ་མ་ར། ཤོང་གི་རེད་ལབ་ཟེར་ར། ཨ་ནི་ཨ་མ་འདི་གྱོན་རེད་འདུག་ད་ཏིས་གཅིག་པ་འདྲ་བོ་ཆགས་རེད། དེ་ནས་འོད་ད་གཅིག་པ་ཆགས་མ་རེད་འདུག་འདི་སྔོན་མ་འདི་འདྲ་བོ་ཡོད་གྱོན་མེད། ཨ་མ་མ། སྔོན་མ་འདི་འདྲ་བོ་ཡོད་གྱོན་མེད། གོ་དོ་ནི། ཨ་འདི་སྔོན་མ་མཐོང་སོང་། སྔོན་མ་ཅིག་གྱོན་སོང་། སྟོན། རྣམ་པ་ཚོ་ང་ཚོ་མེ་འཁོར་བབས་ཚུགས་ལ་མེ་འཁོར་སྒུག་བསྡད་ཡོད། ཨ་ནི་གནམ་གཤིས་འདི་ཡག་པོ་མི་འདུག་ཨ་ནི་ང་ཚོ་མང་ཆེ་ཁ་པར་མང་ཆེ་དེ་རྐང་འཁོར་བཏང་འཁོར་དེ་ལ་ག་བ་འགྲོ་ནས་ཨ་མ་ང་རང་གཉིས་ནི་ད་དེ་རིང་གནམ་གཤིས་ཡག་པོ་མི་འདུག་ཨ་ནི་འོན་ཏེ་མེ་འཁོར་ནང་འགྲོ་ཡིན་ད། ད་སྒུག་བསྡད། རྐང་འཁོར་ཤར་ར་དེ་རིང་། སྐར་མ་2། སྐར་མ་2་ནས་ལི་དང་། ཁ་ཆེ་ད་དེ་རིང་། དེ་རིང་ང་ཚོ་ཕྱི་ལོགས་འགྲོ་ནས་ཁ་ཁ་ཆེ། འཁྱག་པ་བཏང་ག་འགྲོ་ཡ་རེད། འཁྱག་པ་བཏང་ག་འགྲོ། འཁྱག་ཤུར་བཏང་ག་འགྲོ་ཡ་ཡིན་ལ་དེ་སྐད་ཆ་ག་ཡག་པོ་བཤད་ད། བཤད་ན་ཡག་པོ་བཤད་ཨ། ཨ་ནི་གཞན་པ་གང་བཤད་རེད། ཨ་ནི་ང་ཚོ་འདི་ངེད་ཀྱི་ཡ་འདི་ཉོས་ལབ་ན་ཨ་མ་གི་འོང་ལབ་འོང་ལབ་རེད། མེད་ལབ་ཡོད་མ་རེད། འདི་ཚང་མ་ལ་འོང་ལབ་དགོས་རེད། ཚང་མ་ལ། མེད་ལབ་ཆོག་མ་ར། ཁ་ཅིག་ནི། མེད་ལབ་ཆོག་མ་རེད། ལབ་ཆོག་མ་རེད། དེ་རིང་འོང་ཉིན་མོ་རེད། འོང་ཉིན་མོ་རེད། ཨིན་ཇི་དང་ལབ་ན་ཡེས་ཌེ་ར། འོང་ཉིན་མོ། ནི་དེ་ཐོམ་ལབ་ན་ཡ་ད། ང་ཆར་པ་ཆར་པ་སིབ་སིབ་བསྡད་འདུག་དེ་མེ་འཁོར་བབས་ས་དེ་ནང་ནས་སྐར་མ་2་ལ་ང་རེད། ནང་འདི་ནས་ཕར་རྒྱབ་ཡོད་ར། སྐར་མ་1་2་སྐར་མ་2་ལ་ང་། འདི་འགྲམ་དགོས་རེད། ཅི་ད་མེ་འཁོར་ནང་འགྲོ་ཡ་དགའ་བོ་ཞེ་དྲག་མེད། ང་རང་ཨ་མ་མགོ་ན་དགོས་རེད། ཡ་ང་ཅི་ད་འདི་རུ་འགྲོ་ཡ་དགའ་བོ་མེད། མགོ་ན་ལོ་ལ་ཚར་ཁ་ཤས་ཞུ་ན་འགྲོ་གཞན་པ་མང་ཆེ་ང་འདི། རྐང་འཁོར་བཏང་། རྐང་འཁོར་བཏང་རྐྱང་འགྲོ་དགོས་ལས་སོ། དེ་ལ་ང་ཚོ་རྐང་འཁོར་བཏང་སོ་ཞུ་ཡོད་རེད་ལེ། ད་འགྲོ་ད་ལས། ལས་སོ། ཙང་རྐང་འཁོར། དེ་མི་ནད་པ་དེ་ས་མ་ར་ད་ཁུ་ཁུ་དང་ནད་པ་ཁུ་ཁུ་དེ་དང་། མེ་འཁོར་ད། ད་མེ་འཁོར་ད་རེད། ང་ཏིས་གོ་མི། ཨ་མ་ཞིག་ད་རེད། ཏིས་གོ་མི་ད་རེད། ཨོ་ཁེ། ད་ང་གཉིས་ཀྱི་ད་ས་ར། ད་མེ་འཁོར་བབས་ས་བབས་ས་རེད་ང་ཚོ། མེ་འཁོར་བབས་ས་བབས་ས་རེད། ང་ཚོ་ང་པི་རི་མག་ལ་འགྲོ་ཡ། པི་རི་མག་ལ། ཡ། པི་རི་མག་གང་ཡིན། ང་འདི་འགྲོ་ཡ་འདི་ལ། འདི་ག་རེ། འདི་ན་འགྲོ་ཡ་ར། དེ་ལ་ཅིག་ལྟ་དགོས་མེད་ན་ང་པི་རི་མག་འགྲོ་ཡ། པི་རི་མག་ད་ང་ཧ་གོ་ཅིག་ལྟ་རག་གི་རེད། ཅིག་རག་གི་རེད། ཨོ་ཁེ། དེ་ལ་ཅིག་ཟིན་ན་རག་གི་ང་ཧ་གོ་མ་སོང་། ད་འགྲོ། ག་རེ་དགོས་ཡོད་ཁྱེད་རང་། སང་ང་སང་ང་ཡོད་དུ་ད་སེ་སེལ་འགོ་ཚུགས་ར་ཨ། ད་ཁོ་ར་མ་འགྲོ། བུ་མོ་བུ་མོ་ཅ་ལག་འགྲོ་རྐྱང་སྐད་ཟེར། ཨ་ན་ན་ཝ་ལེན་ཊའིན་སི་ལ་འགྲོ་ཡོད་ར་འོ་འདི་རེད། རེད། Oh my god. ཁྱོད་ག་འདྲ་འོ་ཡོད། ད་ཡང་ཝ་ལེན་ཊའིན་སི་ལ་འགྲོ་ཡོད་ར། དེ་འདི་ཉོ་རེ་གང་ཡིན་ཚང་མ་ཧ་ཅི་སི་ད། ཚང་མ་ལབ་ག་ཅི་ར་ད་འགྲོ། ཊའི་ད་ཊའི་བྱེད་དེ་ཤག་དེ་གོ་ལེ་སི་རེད། ཆུ་འགྲོ་དོ། འགྲིག་ཤག་འགྲོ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 ། ང་ཚོ་འདི་སྒང་ལ་སྤུ་གུ་སྤུ་གུ་གི་དུག་ལོག་ཡོད་ས་སེག་ཤན་ལ་འགྲོ་དེ། ག་ད་ཅི་ཞིག་ལྟ་མོ་བརྙན་ཐུང་ལྟ་དང་ཡུ་ཊུབ་ནང་ལ་ཨིན་ཇི་དེ་ཚོ་ཞིག་དང་ཚང་མ་ལྟ་ར་ཨ་ནི་ང་ལ་རྙོག་དྲ་བཤད། ཅ་ལག་དེ་འདྲས་ཉོས་མེད་ལ་ཆོག་མ་རེད་ལ་སི་ད་དེ་རིང་ཡང་། ད་ཡིན་ནའི་ཨོ་སི་རེ་མོ་རང་ནམ་དུས་རྒྱུན་ཁ་ཉན་པོ་ཞུ་ཡ། ད་དེ་རིང་མོ་རང་ག་རེ་དགོས་ལབ་ན་ངས་ཉོ་འོ་ཤ། ད་ངས་ཉོས་ཕྱིན་པ། ཉོ་འདི་གོ། མོ་འདི་ང་འདི་ནང་རེད། ང་འདི་ནང་རེད། འདི་ཉོས་རེད། ཚོང་ཁང་ལ་མི་ཡོད་མང་པོ་འདུག་འཚང་ཁ་ཡོད་འདུག་ཁ་ཤས་ད་ཐང་ཆད་ས་སོང་། ཨ་མ་ད་འགྲོ་མ་ལན་འདྲི་བར་ད་འཚང་ཁ་ཡོད་ཡོད་ཤིག་ཡོད། མགྱོགས་འགྲོ་མགྱོགས་འགྲོ་ཅུང་ད་རེད། ང་ལ་མི་འདུག་ཁྱོད་མི་འདུག་ཁྱོད་རང་ཤོང་མི་འདུག་ཚང་མ་འགྲོ་འགྲོ་འགྲོ། དངོས་གནས་མི་འདུག་དེ་རྣམ་སྲས་ལ་ཡོད་ཤོང་གི་ཡོད་མི་ནང་ལ་ས་འགྲོ། འཚང་ཁ་ཡོད་འདུག་ཆེ། ངས་ཁྱེད་རང་བང་བྲིན་འདི་ལ་ཟ་མ་ཟེར་ཡིན་ཤིག་ཡོད། མ་ཚོད་མ་རེད་ཨ། ཨ་འདི་བྱས་ན་ང་གཉིས་རྗེས་ལུས་ཐེབས་ཡོད་ད། མང་ང་ཞིག་སྐོར་དགོས་འདུག་ད་ཚོང་ཁང་རེ་རེ་ལ། ཁ་རེ་མ། མོ་རང་མོ་འདི་ད་མི་ཚང་མ་རེད། ཚང་མ་རེད་མ་མོ་རང་མོ་སྐོར་རྒྱག་དེ་རེད། ད་པེ་ཤ་སྤྲད་དེ་འདུག་ཨ་འདི་མ་རེད་མ་མ། རྣམ་པ་ཚོ་ད་ང་ཚང་ག་རེ་རྒྱུ་ཚང་མ་རག་སྟ་ར་ནི་ཨ་མ་ཨ་མདའ་ཡོད་རེད། པེ་ཤ་སྤྲད་དེ་འདུག་པེ་ཤ་སྤྲད་དེ་འདུག་པེ་ཤ་འོད་མང་པོ་གསུང་གི་འདུག་ག་ཡིན་ན་འོད་མང་པོ་ཉོས་ཡིན་ང་ཨ་མ་མ་མཐོང་ནས་ཡོད་ར། ཡིན་ན་ར་སེ། ཁྱེད་རང་གོས་སོང་ག་ལས་ཡོད་ལ། ད་ང་ཚོ་གཅིག་བྷ་བལ་ཊི་འཐུང་ང་འགྲོ་རེད། བྷ་བལ་ཊི་འཐུང་ང་། གཅིག་སྐོར་རྒྱག་གཅིག་སྐོར་རྒྱག་ཐང་ཆད་ཟེར། ཐང་ཆད་འགྲིག་ཟིན་ད་ཅི་ཤིག་ཡ། མོ་རང་མོ་རང་སྐོར་རྒྱག་ང་རང་སྐོར་རྒྱག་ར་མ། ད་ར་ཤ་མོ་རང་གོས་ཚང་མ་ར་སི་ག་ད་ར་ཤི་རུ་ཤི་ད། མི་ལ་མི་ལ་སེལ་འགོ་ཚུགས་ར་མི་ལ་ཡོད་མང་པོ་ཅིག་སྒོར་མོ་160་ཙམ་གྱི་ཅ་ལག་ཉོས་སོང་། Alles die App, alleen de schoenen. ད་འགྲིག་སོང་། ང་ཚོ་སེལ་འགོ་ཚུགས་ར་ད་མི་ལ་མི་ལ་མི་ལ། མའི་གོཌ་ཟླ་བ་མང་པོ་ཞིག་འདིར་ལེན། ངས་ལས་རང་མི་འདུག་ལྟ་དུ་མ་ལྟ་དུ་མི་ག་འདྲ་མང་པོ་འདུག་སི་ཊི་རིཊ་གང་ཚ་མི་ལས་ཤ། ཇུ་ཏོ་ཉོ་ས་ལ། དེ་ལ་ལོ་གང་ཚ་ཁ་ཉིན་མོ་བྱེད་ར་ཨ་ནི་དེ་རིང་ག་རེ། དེ་རིང་འོང་ཉི་མ་རེད། འོང་ཉི་མ་ར། འོད་དགའ་ཤ་མོ་རང་ར། གོ་ཡ་གང་ཚ་ར་སོང་ཟེར། Zet je zak maar even neer. Zet je zak maar even neer. Oké, dan gaat ie. Eén, één, twee en drie. Yay! Fijne dag, dankjewel. ཏིས་ལ་མ་ཆ་འདུག་ཁ་མ་ཡིན་ན། སུ་ཤོ་སུ་ཤོ་རྐང་པོ་ལི་མི་ལ་མི་ལ་ད། ག་ད་ཆི་ཟ། ང་ཤེས་སུ་ཁོ་ཚ་གི་རེད་བསམ་སོང་། ཁོ་ཚ་གི་རེད་བསམ་སོང་། ཁོ་ཚ་གི་རེད། ཁོ་ཡོད་འདི་ཡོད་བེ་ལེན་སི་ཡག་པོ་རེད་མ་ར། ཁོ་བརྡབ་ཀྱི་རེད་བསམ་སོང་། སྔོན་མ་ཡང་མཐོང་སོང་ཁོ། མཐོང་སོང་། དེ་མོ་ཅིག་བ་བལ་ཊི་གི་ཊའིམ་ཡིན། ཡོད་ག་དེ་གདོང་པ་ད་ད། ལན་མང་ལན་མང་། མི་ལས་ས་འཇུ་བང་རིམ་ལས། བང་རིམ་དགོས། ད་ང་ཚོ་ཆི་ཀིན་ཧེག་ཚེ་ཟ་ག་ལེན་གྲོད་ཁོག་ལྟོགས་སོང་། ཁར་ཉིན་གུང་ཞལ་ལག་ཉིན་གུང་ཞལ་ལག་ཚང་མ་ལ་ལན་འདྲི་དེ་སྒུག་བསྡད་རེད་ཤག་ཝེ་ད་ག་འདྲ་མཆོད་པ་མ་ཕུལ་ནས་ཟ་རྐྱང་ལ། སྒུག་ཐུབ་མི་འདུག་གྲོད་ཁོག་ལྟོགས་སོང་། ལས་ཁྲིད་ཨ་མ་ཞིག་ཁྲིད། ཨ་མ་ལ་ཨ་མ་ལ་པེག་པི་ཀ་ནི། ཆ་ས། Thank you, thank you. ཏ་ཏ། འོ་རྣམ་པ་ཚོ་ད་ང་མལ་འགྲོ་ནི་ཡོད། ཨ་ནི་ཅ་ལག་ག་ཉོས་ཡིན་རྣམ་པ་ཚོ་ལ་སྟོན་ཡིན། ནི་དང་པོ་ང་རྩེད་མོ་རྩེ་ཅིག་ཉོས་ཡིན། ཨ་འདི་དེ་ད་བྱེ་མ་འགྲོ་རེད་ད་རེད་ནས་ལག་པ་འཆང་དུས་ཡ་མ་འགྲོ་འགྲོ་རེད་ད་ར་ནི། ཨིན་ཇི་ཐོག་ལ་སི་ལའིམ་འདྲ་བོ་རེད། Claytronic Sand། ཨ་ནི་གཅིག་སེན་མོ་དེ་ར་ཉོས་ང་། སེན་མོ་དེ་ར་ང་ག་ཉོས་ང་མོ་སི་ར་སེན་མོ་དེ་ར་ཉོས། གཅིག་ག་རེ་ག་རེ་ཞིག་དེ་ཡ་ཞེ་ཉལ་ག་ཅི་ཡ་དེ་མོ་17་མ་ཞིག་མར་དེ་ར་ནི་ང་ཉོ་ཉོ་འགྲོ་སི་ར། ཨ་ནི་ངའི་ཁ་པར་ལ་ཡ་ཏག་ཏག་རེད། ག་ཡིན་ན་ངའི་ཁ་པར་ཡང་དེ་ལ་གཅིག་བྱས་འདུག་དེ་ལ་ཡིན་འདུག་ཨ་ནི་འོན་ཏེ་ང་ས་དེ་ཡིན་དེ་ལ་ཞེ་ཉལ་གི་ཉལ་གི་ང་ཞེ་བཏང་དེ་ར་མ་མ། འདི་ཤ། ཨ་ནི་ཀ་ནི་ཨ་ཡ། ང་འདི་ཉོ་དུས་ཐུག་ལོ་ཡ། དེ་ཧ་དེ་ལའོ་འདུག་ཨིན་ཇི་ཐོག་ནི། དེ་ལར་ཇི་ནས་XXX ལར་ཇི་ཉོས་ཡིན། ག་ལ་ན་དེ་འདི་བོ་དེ་ལས་ན་བསམ་ས་ར་ཉོ་དུས་བྱས་ནི་གོས་ཐུང་འདྲ་གྱོན་གོ་མི་འདུག་འོན་ཏེ་གི་དེ་ཉོས་ཡོད་བྲོ་བོ་འདུག་དེ་ཉོས། ཨ་ནི་འདི་ཨིན་ཇི་ཐོག་ན་སུ་མར་ལོ་ར་ནི་འདི་ལ་ཐོག་ནས་སུ་མར་ལ་ཉོས་རེད། དེ་ཉོས་རེད། གྱོན་རེད་ར། དེ་ཨ་ནི་དེ་ཡ་འདི་ཨ་མ་ལ་སུ་འདི་བ་ལ་ཡ་འདི་སི་ཊོ་ཀིང་གྱོན་དགོས་རེད་ལ་ས་ཨ་མ། སི་ཊོ་ཀིང་གྱོན་ན་ནི་བེད་སྙིང་རྗེ་འདུག་ནི་དེ་ཝིན་ཊར་ལ་གྱོན་ན་འགྲིག་གི་འདུག་དགུན་ཁ་ལ་གྱོན་ན་འགྲིག་གི་འདུག་ཨ་ནི་དེ་ཡ་ཨ་ནི་ཡང་དེ་བེད་མ་འགྲོ་གུར་དེ་ར་ཡ་དེ་སྐ་ཡ་ལང་དེ་ཡ་དེ་བེད་མ་འགྲོ་གུར་ར་ཡིན་ན་འོད་སྙིང་རྗེ་མོ་དེ་ར་ཡ་དེ་ཕྱེ་མ་ལེབ་ཨ་ནི་ནག་པོ་ནག་པོ་ཡ་ནི་དེ་དཀར་པོ་ཁྱེར་ན་མ་ཤི་དེ་མ་ཤི་མ་ར་ཡིན་ན་དཀར་པོ་ནག་པོ་ཁྱེར་ན་འགྲིག་གི་མ་རེད། ཡིན་ན་ནག་པོ་དེ་ང་འོད་དགའ་སི་དེ་དེ་མཉམ་དུ་འོད་དགའ་སི་ར་ང་འདི་ནི་གཞན་པ་དེ་ཡ་འདི། དེ་ཡ་ནི་ད་ཨིན་ཇི་ཐོག་ན་ན་ཀྲོབ་འདྲ་བོ་རེད། ད་དངོས་གནས་དེ་དེ་གྱོན་ར་ནི་དེ་དེ་ཆུང་དྲགས་འདྲ་བོ་རེད་ར་ནི་ཆུང་དྲགས་ཡོད་མ་རེད། འདི་རེད་ར། འོན་ཏེ་ད་འདི་ཁ་ཅིག་ཏུ་Stay Creative ང་འོད་དགའ་སོ། དེ་ཡང་ཕྱེ་མ་ལེབ་དང་ང་གཉིས་ཆ་ཡ་ཕྱེ་མ་ལེབ་བི་ཌིའོ་དགའ་སོ། ད་གཉིས་ཆ་དངོས་གནས་འོད་དགའ་སོ། ཨ་ནི་ཨ་ནི་ང་དེ་ཉོས་ཡིན། ང་ཡ་ཧ་པིན་དེ་ཟེར་ར་ཞིག་དེ་ར། ཨ་ནི་ང་ཧ་པིན་གོ་མོ་ཁ་སོ་10་ཉོས། ཧ་པིན་10་དེ་ཚང་མ་10་འདུག་ར། གཞན་པ་ཡང་འདུག་ར། མི་ཀི་མའུ་སི་ཡིན་འདི་དེ་ཕྲུ་གུ་ཆུང་ཆུང་ག་ཞིག་རེད་བསམ། ང་འདི་ཉོས་ཡིན་དེ་ར། ག་ཡིན་ན་འདི་དེ་སྙིང་རྗེ་མོ་མཐོང་སོང་། འདི་ཚོན་འདྲ་ཡིན་ཚང་མ་འདྲ་མི་སྙིང་རྗེ་མི་ཆེ། ཨ་ནི་ང་འདི་ནོ་ཁེབ་ཉོས་འདི། ནོ་ཁེབ་དེ་ལ་ཀ་པ་ལ་ཁ་ན་ན་ང་ཨ་འདི་ཅིག་གྱོན་དུས་དེ་ར་ཡིན་ནས་དེ་ཡ་ཨ་འདི་ཨེ་འདྲི་འདྲ་བོ་མ་རེད། ཨེ་འདྲི་འདྲ་བོ་བེད་དེ་ཡ་འདུག་ར། ང་ལ་འོན་ཏེ་ད་ང་ཨེ་འདྲི་འདྲ་བོ་གསུམ་ཉོས་ཡིན། སྒོར་མོ་8་རེད་འདུག་ཨ་ནི་ཚང་མ་མཉམ་དུ་བྱས་ན་དངོས་གནས་19་འདྲ་བོ་ཉོས་འདུག་ཨའི་ཊེམ་19་ཉོས་འདུག་ནས་འོན་ཏེ་ད་ངས་འོ་ཉི་མ་འོ་ཉི་མ་ཨ་ཡ་ཨ་ཆེ་མོ་ཅི་ད་ཐེ་ཧོ་ཨ་ད་ཡུག་ཙ་ཙ་ནས་དེ་ཉོས་ཡིན། དེ་དེབ་བྲིས་ད་ནི་སྒོ་ནས་དེབ་ཆུང་ཆུང་ཅིག་ཡོད་དེ་ར། ནི་དེ་ཐིག་ཤིང་དང་ཚང་མ་ཡོད། ད་འདི་དང་མཉམ་དུ་ཡོད་དགའ་སོ་དེ་ར། དེ་སྔོན་མ་གཅིག་སྔོན་པོ་འདྲ་བོ་གཅིག་ཉོས་དེ་ར། འདི་ཆུ་བཏུང་ང་སྔོན་པོ་གཅིག་ཆུ་བཏུང་ངའི་བོ་ཏོལ། ཨིན་ཇི་ཐོག་བོ་ཏོལ་ལོ་ར། དེ་དེབ་སྔོན་པོ། ཡིན་ན་ཡང་དེ་ནག་སྐྱ་ཡང་འདུག་ར། ཡིན་ན་ཡང་ང་སྔོན་པོ་སྙིང་རྗེ་མཐོང་སོང་ར། ཨ་ནི་འོ་འདི་རེད། འདི་ཚང་མ་མཉམ་དུ་ཡ་ཨའི་ཊེམ་19་ཡ་19་ཉོས་འདུག་ཨ་ནི་འོ་འདི་ངའི་འོ་ཉི་མ་རེད་ད་ར། འོ་ཉི་མ་ཚར་རེད་ད། ཨ་ནི་རྣམ་པ་ཚོ་མཇུག་མ་བརྙན་ཐུང་ལ་མཇལ་ཡོང་། བའི། སྙིང་རྗེ་ག་ལ་གོས་ཐུང་ཡོད་མ་རེད། གོས་ཐུང་གོས་ཐུང་གྱོན་མ་རེད་ནི་ཆེན་པོ་ཡིན་ན། ད་ང་དེ་རིང་འདི་གྱོན། ང་མ་མ་གྱོན་ན་འགྲིག་གི་འདུག་གོས་ཐུང་པས། ངས་གྱོན་འགྲིག་གོ་ར། ང་གྱོན་ཨ་ནི།